ཚང་མས་དགོངས་པའི་མངའ་གསལ་རེད། ཁ་སང་དབུས་འོས་བསྡུ་ལས་ཁུངས་ནས་ཤེས་གསལ་བྱས་པ་ཡིན་པས་ན། 2020 སྤྱི་ཟླ་9པའི་ཚེས་20གི་ཕྱི་དྲོ་ཕྱག་ཚོད་7དང་སྐར་མ་5ཡི་ཐོག་ལ་ཡ་ནི་ཚུལ་ཁྲིམས་བསྟན་པ་ཟེར་ཡ་ཅིག་གི་ངོ་དེབ་བརྒྱུད་ནས། ཨ་ནི་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་ཤོག་དང་ད་ག་ནང་བཞིན་སྦུག་དམ་ཨ་ནི་རྫུན་བཟོ་དང་བརྐུས་བྱས་བྱས་ནས། ཨ་ནི་དེ་འདྲའི་གི་གནད་དོན་ནང་ལོགས་གང་ལྟར་དཔེ་ཚབས་ཆེན་གྱི་གནད་དོན་ཐབས་སྡུག་ཅིག་འདུག་སེ་བྱུང་ཡོད་རེད། འདི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙམ་པ་ལ་ཡ་འདི་ལ་ཡ་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཨ་ནི་ངོ་རྒོལ་མཐའ་གཅིག་ཏུ་ཞུ་ཡ་ཡིན། འདི་ང་ཚོས་ངོ་རྒོལ་ཞུ་ཡ་ཡིན་ཟེར་ནས་ཞུས་པ་ཙམ་གཅིག་གིས་གནད་དོན་འདི་འགྲིག་ཡ་གང་ཡང་མི་འདུག་བྱས་ཙམ་པ་ལ་ཡ་འདིའི་ཐོག་ལ་ཡ་ཚེས་21ཞོགས་པ་རང་ལ་ཡ་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡ་ཆེད་བཅར་ཞུས། ད་ག་ནང་བཞིན་འདིའི་ཕྱི་དྲོ་རང་ལ་ཡ་ད་གང་ལྟར་དཔལ་ལྡན་བཀའ་ཤག་ལ་ཡ་ཨ་ནི་གང་ལྟར་འདུག་སེ་སྙན་སེང་ཞུས་བྱས་བྱས་ནས། ཨ་ནི་གང་ལྟར་གནད་དོན་འདི་ད་གང་ལྟར་ཅིག་གི་ང་རང་ཚོ་བོད་མི་གཅིག་རེད། ལྷག་པར་དུ་ད་གང་ལྟར་ཅིག་གི་དངོས་གནས་དྲང་གནས་ཕ་གི་ལ་ཡ་འཛམ་གླིང་ཁྱོན་ཡོངས་ཀྱི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་མཐོང་ག་འདྲ་ཡོད་མེད་དེ་ང་ཚང་མས་ཤེས་གསལ་རེད། འདི་འདྲས་ཅིག་ཨ་ནི་གང་ལྟར་ཅིག་གི་རྫུན་བཟོ་རྐུ་འཁྱེར་བྱེད་ཡག་གི་གནད་དོན་འདི་གས་དེ་ད་དཔེ་འདི་ལས་ཕལ་ཆེར་བྱ་བ་ཚབས་ཆེ་བ་རེད་ཅིག་ང་ཚོ་འདུག་སེ་མཐོང་གི་མི་འདུག་འདི་འདྲས་ཡིན་དུས་ཙམ་པ་ད་འདི་ཨ་ནི་བྱེད་གཏེ་རབ་སུ་ཡིན་པ་ཡིན་ནའི་འདི་གས་དེ་རྦད་དེ་རྩད་གཅོད་མཐིལ་ཕྱིན་པ་བྱས་བྱས་བྱས་ནས། ཨ་ནི་འདི་ལ་ཡ་ད་གང་ལྟར་ཆད་འགེལ་གྱི་གནས་སྟངས་ག་རེ་ཆགས་པ་ཡིན་ནའི་འདི་ང་ཚོ་གནང་དགོས་འདུག་ཟེར་བྱས་ནས་འདུག་སེ་སྙན་སེང་སྒྲོན་ཡ་འདུག་སེ་བྱུང་སོང་། ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་བྱ་ར་གནས་སྟངས་རབ་འདུག་སེ་ཞུ་མུས་ཡིན། བྱས་ཙམ་པ་ལ་ཡ་ཨ་ནི་འདི་ད་གང་ལྟར་ཅིག་ང་རང་ཚོ་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཕལ་ཆེར་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་གི་གནད་དོན་ཅིག་ཨ་ནི་ཐབས་སྐྱོ་བོ་ཅིག་འདུག་སེ་བྱུང་བ་རེད། འདི་ལ་ཡ་ང་ཚོས་ད་གང་ལྟར་ཅིག་གི་བློ་ཕམ་དང་ངོ་རྒོལ་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་གཅིག་ལ་སྙན་སེང་ཞུ་ཡ་གཅིག་འདི་ལ་ཡ་འདི་ཡིན། བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་གི་ནང་གསེས་བཞི་པའི་དགོངས་དོན་ལ་ཡ་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་ཚད་ཨ་ནི་གཏན་འབེབས་ཞུས་པའི་གི་གསར་འགོད་གསལ་བསྒྲགས་འདུག་སེ་ཞུ་ཡ་ཡིན། བྱས་ཙམ་པ་ལ་ཡ་འདི་གང་ལྟར་ཅིག་གི་ད་ང་ཚོ་འདི་ནས་ལྷན་ཚོགས་ནས་གི་མ་ལས་གཏན་འབེབས་བྱུང་བ་འདི་ངས་འདུག་སེ་མ་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ཡ། འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་བཞི་པའི་ནང་། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞིར་སྒྲིག་གསལ་འོས་ཆོས་ཚང་ཡོད་མེད་དང་། དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་ཞིབ་རྩད་གཅོད། དགོངས་ཞུའི་རིགས་བཅས་གྲུབ་རྗེས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས། ཞེས་པའི་དགོངས་དོན་བཞིན་དབུས་འོས་བསྡུ་ལྷན་ཚོགས་ནས་འོས་གཞི་འདོན་ཕྱོགས་དང་འབྲེལ་བའི་འོས་གཞིའི་དོན་ཚན་ཁག་ལ་ཞིབ་འཇུག་གིས། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་ཞུས་པ་ཡིན། གཉིས་པ་དེ་ལ་ཡ་གལ་ཏེ་གྲངས་ཚད་གཅིག་གྱུར་གྱི་དངོས་གཞིའི་འོས་གཞི་གཉིས་པ་གཉིས་ཐོན་ཚེ་འོས་གཞི་གསུམ་འདོན་རྒྱུ། གསུམ་པ། གལ་ཏེ་དངོས་གཞིའི་འོས་གཞི་དང་པོ་གྲངས་ཚད་གཅིག་གྱུར་གཉིས་ཐོན་ཚེ་དེ་ཉིད་ལ་འོས་གཞིར་ཐག་གཅོད་ཞུས་པའི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁུངས་ནས་འདུག་སེ་ཞུ་ཡ་ཡིན། འདི་རྣམ་པ་ཚོ་ཚང་མས་གསལ་པོ་ཆགས་ཡོད་པའི་ངའི་རེ་བ་འདུག་སེ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ད་རིང་གལ་ཆེ་ཤོས་དེ་ལ་ཡ་གང་ལྟར་ཅིག་གི་ཕྱི་ལོ་2021ལོའི་གི་སྲིད་སྤྱི་གཉིས་ཀྱི་ད་གང་ལྟར་འོས་བསྡུའི་དུས་ཚོད་དང་ལས་རིམ་འདི་འདུག་སེ་མ་སྙན་སྒྲོན་ཞུ་ཡ་ཡིན། བཞི་པ། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་3། ལྔ་པ། ས་གནས་སུ་སྔོན་འགྲོའི་འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད། ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་5ནས་21གི་སྤྱི་ཟླ་དང་པོའི་ཚེས་11བར་དུ། དགུ་པ། སྒྲིག་གསལ་འོས་མི་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱ་རྒྱུའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་གཉིས་པའི་ཚེས་8། 14པ། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་དངོས་གཞི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་བཞི་པའི་ཚེས་11། 15པ། ས་གནས་སོ་སོའི་དངོས་གཞིའི་འོས་བསྡུ་མཇུག་སྒྲིལ་གྱི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་བཞི་པའི་ཚེས་13ནས་21གི་ཕྱི་ཟླ་བཞི་པའི་ཚེས་19བར་དུ། 18པ། བོད་མིའི་སྒྲིག་འཛུགས་ཀྱི་འདེམས་ཐོན་སྲིད་སྐྱོང་གསར་འགོད་གསལ་བསྒྲགས་བྱ་རྒྱུའི་དུས་ཚོད་དེ་ཕྱི་ལོ་2021གི་ཕྱི་ཟླ་ལྔ་པའི་ཚེས་14། བྱས་ཙང་འདི་ད་ལྟ་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་བའི་གི་གང་ལྟར་ལས་རིམ་དང་དུས་ཚོད་དེ་གྱད་དེ་ཡིན། ད་དེ་ནས་ཀྱི་སྤྱི་འཐུས་ཀྱི་ལས་རིམ་དེ་སྙན་སེང་ཞུ་ཆོག་པ་ཞུ་བ་ཡིན། བརྒྱད་པ། བོད་མི་མང་སྤྱི་འཐུས་སྐབས་17པའི་སྔོན་འགྲོའི་འོས་བསྡུ་ཆེན་མོ་བྱ་རྒྱུའི་དུས་ཚོད་ ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་3། དགུ་པ། ས་གནས་སུ་སྔོན་འགྲོའི་འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད་ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་5ནས་21སྤྱི་ཟླ་དང་པོའི་ཚེས་11བར་དུ་ལ་ཡ། དེ་ནས་16པ་དེ་ལ་ཡ་དབུས་འོས་བསྡུ་ལས་ཁང་ནས་དངོས་གཞིའི་འོས་གཞི་ཁག་གསལ་བསྒྲགས་བྱ་རྒྱུའི་དུས་ཚོད་ཕྱི་ལོ་2021སྤྱི་ཟླ་གསུམ་པའི་ཚེས་21། 18པ། བོད་མི་མང་སྤྱི་འཐུས་སྐབས་17པའི་དངོས་གཞིའི་འོས་བསྡུ་ཆེན་མོའི་དུས་ཚོད་ཕྱི་ལོ་2021སྤྱི་ཟླ་བཞི་པའི་ཚེས་11། 19པ། ས་གནས་སོ་སོའི་དངོས་གཞིའི་འོས་བསྡུ་མཇུག་སྒྲིལ་གྱི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུའི་དུས་ཚོད་ཕྱི་ལོ་2021སྤྱི་ཟླ་བཞི་པའི་ཚེས་13ནས་21སྤྱི་ཟླ་བཞི་པའི་ཚེས་10བར་དུ་ལ་ཡ། 22པ། འདེམས་ཐོན་སྤྱི་འཐུས་རྣམས་ཀྱི་མཚན་གཞུང་གསར་འགོད་གསལ་བསྒྲགས་བྱ་རྒྱུ་དང་དོ་བདག་སོ་སོར་བཀོད་རྒྱ་གཏོང་རྒྱུ། སྒྲིག་གསལ་ཉིན་གྲངས་15འཇོག་རྒྱུའི་དུས་ཚོད་ཕྱི་ལོ་2021སྤྱི་ཟླ་ལྔ་པའི་ཚེས་14ནས་21སྤྱི་ཟླ་ལྔ་པའི་ཚེས་28བར་དུ་ལ་ཡ། 23པ། འདེམས་ཐོན་སྤྱི་འཐུས་རྣམས་དམ་འབུལ་ཆེད་བཞུགས་སྒར་དུ་འབྱོར་ཚེ་ཕྱི་ལོ་2021སྤྱི་ཟླ་ལྔ་པའི་ཚེས་29། 24པ། བོད་མི་མང་སྤྱི་འཐུས་སྐབས་17པའི་དམ་བཅའ་འབུལ་བཞེས་མཛད་སྒོ་གནང་རྒྱུའི་དུས་ཚོད་ཕྱི་ལོ་2021གི་སྤྱི་ཟླ་ལྔ་པའི་ཚེས་30། ཅེས་དབུས་འོས་བསྡུ་ལས་ཁུངས་ནས་ཨ་ནི་ད་རིང་གསལ་བསྒྲགས་འདུག་སེ་ཞུ་ཡ་འདི་ད་ག་རང་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ལ་ཡ་ད་ལྟ་འདི་ཡོད་རེད། དཔེར་ན་སྤྱི་འཐུས་ཀྱི་ཐོག་ལ་ཡིན་པ་ཡིན་ན། སྔོན་མ་ཉི་མ་45འདི་ནས་ཀྱི་ནི་ཉི་མ་30བཟོས་གནང་ཡོད་རེད། ཉི་མ་15འཕྲི་ཆ་གནང་ཡོད་རེད་བ། དེ་ནས་ཀྱི་དངོས་གཞིའི་གི་སྐབས་དེ་ལ་ཡ་སྔོན་མ་ཡིན་པ་ཉི་མ་45བཞག་ཡོད་རེད། དེ་ལ་ཉི་མ་20བཞག་གནང་ཡོད་རེད། ཅེས་ད་གང་ལྟར་ང་ཚོས་ད་ལྟ་འདིར་མར་བཀོད་ཡ་ཅིག་ཡོད་རེད་བ། འདི་སྒྲིག་གཞི་རང་གཞིར་བཟུང་བྱས་བྱས་ནས་མར་བཀོད་ཡོད། ཨ་ནི་ད་ག་རང་ལ་ཡ་ཐུགས་གཏན་འཁེལ་གྱི་རེད་ཟེར་འདི་ཞུ་ཡ་ཡིན་ལགས། ད་ཏོག་དབྱིབས་འདྲ་བ་ཅིག་ཡིན་པ་ཡིན་ན་རྣམ་པ་ཚོས་ཕལ་ཆེར་ད་ཅིག་ང་ལས་ཡག་ག་མཁྱེན་གྱི་རེད། བྱས་ཙང་པ་ལ་ད་དཔེར་ན་རྒྱ་གར་འདྲ་བ་ཅིག་ཡིན་པ་ཡིན་ན་ད་མར་ཟག་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད། དེ་ནང་ལོགས་ཡིན་པ་ཡིན་ནའི་གི་ས་ཁུལ་ཁག་ལྔ་ཙམ་ཅིག་ད་ཉེན་ཚབས་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ནང་ལྷུང་ཡོད་རེད་མ་གཏོགས་དེ་བཞིན་འདི་གའི་འདི་ལས་དེ་ཙམ་སྡུག་གི་གནས་སྟངས་གང་མ་རེད། བྱས་ཙང་པ་ད་ང་ཚོའི་གི་རྩོལ་བ་བྱས་ན་ཡོང་གི་ཡོད་པའི་གི་ངས་གི་སྒྲུབ་བྱེད་རབ་ཏུ་ཞུས་པ་ཡིན་པ་ཡིན་ན། ད་ང་ཚོའི་གི་མིང་གཞུང་འོས་བསྡུ་གི་ད་མིང་གཞུང་དེབ་འགོད་ད་ག་རང་ནས་གི་སྒྲུབ་བྱེད་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་བར་དུ་ལ་ཡ་ད་གང་ལྟར་ཅིག་གི་ས་གནས་འདི་གི་རྐྱེན་པས་གི་ནི་གང་ལྟར་འདི་འདྲའི་འདི་འདྲའི་གི་གནས་སྟངས་ཆགས་སོང་ཟེར་ཡ་ཅིག་གི་གནས་སྟངས་འདི་ཕལ་ཆེར་མེད་པའི་བཟོ་ཅིག་གང་ལྟར་གནས་སྟངས་འདུག་ཆགས་བསྡད་ཡོད་རེད། བྱས་ཙང་པ་ལ་ཡ་ང་ཚོས་རྩོལ་བ་བྱས་པ་ཡིན་ན་མ་ཡོང་ཡ་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་རེད་བ། བྱས་ཙང་པ་ལ་ད་འདི་གང་ལྟར་ཅིག་ང་རང་ཚོ་ངོས་ནས་གི་བསམ་བློ་བཏང་ཕྱོགས་དང་དབུས་འོས་བསྡུ་ལས་ཁུངས་ནས་གི་དང་པོ་ཐོག་མའི་ཁོ་རང་ནས་ཆོད་སེམས་བཞག་ཕྱོགས་ཀྱི་གནས་སྟངས་རབ་འདུག་སེ་ཡིན། ད་ཡིན་པ་ཡིན་ནའི་ད་གང་ལྟར་འདི་འདྲའི་དོགས་འདྲིའི་གི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་འདི་ག་རེ་བྱེད་ཀྱི་འདུག་ཟེར་འདི་གི་དེ་ང་ཚོ་གང་ལྟར་བསམ་བཏང་དང་བཏང་མུས་རང་ཡིན་རེད་བ། སྒྲིག་གི་ཆེད་བྱས་ནས་ཨ་ནི་གང་ལྟར་ཅིག་གི་མཐའ་མའི་དུས་དེ་ལ་ཡ་ཨ་ནི་གང་ལྟར་ཅིག་དུས་མཚམས་དེ་དཀའ་ངལ་མ་ཡོང་ཡ་ཅིག་ཆགས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། འདི་ད་ཅིག་ང་ཚོ་བཙན་བྱོལ་ནང་ལ་ཡ་གྱར་ཡོད་རེད་དེ་ཡིན་པ་ཡིན་ནའི་གི་རྒྱལ་ཁབ་ཅིག་གི་ངོ་བོ་གི་གནས་སྟངས་ཐོག་ནས་ད་གང་ལྟར་ཅིག་གི་འཛིན་སྐྱོང་གི་འགྲོ་དོན་འདི་གའི་དེ་ཨ་ནི་གང་ལྟར་ཏག་ཏག་རེད་ལྷད་སྒྲིག་བྱེད་བཞིན་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་བྱེད་བཞིན་གནས་སྟངས་རེད། ང་ཅིག་གི་དེ་དབུས་འོས་བསྡུ་ལས་ཁང་ཙམ་མ་རེད། ད་གང་ལྟར་ཅིག་ང་རང་ཚོ་དམངས་གཙོའི་ཀ་བ་གསུམ་གྱི་དབུས་པའི་གི་ད་གང་ལྟར་ཅིག་གི་འདུག་པ་ལས་རྒྱ་ཆེ་མང་ཚོགས་ཚང་མའི་ངོས་ནས་གི་ཨ་ནི་གང་ལྟར་མདུན་སྐྱོད་ཀྱི་གནས་སྟངས་ལྷག་བསམ་ད་ག་ནང་བཞིན་གྱི་ཕྱག་ལས་གནང་ཕྱོགས་འདི་གི་ད་རིང་ང་དེབ་འགོད་ད་ག་རང་ནས་གི་དཔེ་ད་ཧང་རབ་སངས་སོང་རེད་བ། བྱས་ཙང་པ་དངོས་གནས་ཚང་མས་ཅིག་གནང་དུས་ཙམ་པ་ད་གྲ་སྒྲིག་པོ་ཞེ་པོ་ཅིག་གནང་རྒྱུ་འདུག་བ་བསམ་བསམ་ཅིག་གི་སོ་སོའི་ངོས་ནས་གི་དང་བ་རབ་འདུག་ཟིན་བྱུང་སོང་། འདི་ནང་བཞིན་བྱས་ཅིག་ནི་ཡོང་ཡག་གི་རེ་བ་ཞུ་གི་ཡོད། གང་ཡིན་ཞུས་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ད་ཕྲན་བུ་གུ་ཡངས་སུ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་གི་མེ་ཉིན་ཀ་ནས་བྱས་ཅིག་ད་ཏོག་ཙམ་མར་ཆག་ཡག་གི་དུས་ཚོད་རིམ་པའི་གནས་སྟངས་ཅིག་སླེབས་བྱས་ཅིག་རིམ་པ་ཅིག་འགྲོ་བསྡད་ཀྱི་འདུག་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ནང་ལ་ཡ་བྱས་པ་ཡིན་ནའི་ད་གང་ལྟར་རིམ་པ་གཉིས་པ་ཞེ་པོ་ཅིག་འཕར་གྱི་འདུག་ཟེར་ནས་ད་གང་ལྟར་ཅིག་གི་ཞེ་པོ་གསུང་སྐད་སྐྱོན་གྱི་ཡོད་རེད། དེ་ཡིན་པ་ཡིན་ནའི་འདུག་ལྟ་དུས་ཙམ་པ་ལ་ཡ་ཞེ་པོ་ཅིག་ད་གང་ལྟར་སྡུག་ཅག་གི་གནས་སྟངས་ཐོག་ནས་ལ་ཡ་འགྲོ་ས་མ་རེད་བསམ་བསམ་ཅིག་དེ་འདྲས་ཅིག་ད་ལྟ་བར་དུ་ཚོད་དཔག་རེད་ཤག་ལྷག་པར་དུ་ད་གང་ལྟར་ཅིག་གི་དགའ་སྒོམ་འོས་པ་ཅིག་ལ་ཡ་ད་གང་ལྟར་ཅིག་གི་རྒྱ་གར་གྱི་སྲིད་བློན་མཆོག་ནས་ད་ལྟ་དེ་ལ་ཡ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡ་གསུང་བཤད་ག་རེ་གནང་ཡོད་མེད་དེ་གི་དེ་རྣམ་པ་ཚང་མས་ཡག་པོ་ཅིག་མཁྱེན་གྱི་ཡོད་རེད། རྒྱ་གར་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་གང་ལྟར་ཅིག་སྔོན་འགོག་ཐོག་ལ་ཡ་ཞབས་ཞུ་གི་ཡིན་ཟེར་ནས་འདི་ཚུན་ཆད་གསུངས་ཚར་བ་རེད། བྱས་ཙམ་པ་ལ་ཡ་ཏན་ཏན་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གིས་དེ་འདྲ་ཞིག་གསུང་དུས་ཙམ་པ་ལ་ཡ་དེའི་རྒྱབ་ལོགས་ལ་རྒྱབ་ལྗོངས་འདི་ཐོག་ལ་ཡ་ད་གང་ལྟར་གྲ་སྒྲིག་དཔེ་དེ་ཨང་གསར་ཅིག་ཡོད་པ་བརྟན་པོ་རང་རེད་བསམ་གྱི་འདུག་བྱས་ཙམ་པ་ལ་ད་དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ད་རེ་བ་དང་སྨོན་འདུན་ཞུ་ཡ་འདི་ལ་ཡ་ད་གང་ལྟར་ཅིག་གི་འགོག་རྐྱེན་མ་ཡོང་ཡ་ཐོག་ལ་སྨོན་འདུན་རང་འདུག་སེ་ཞུ་གི་ཡོད། གལ་སྲིད་བྱུང་བའི་གི་ཆ་ཅིག་ཆགས་ཀྱི་ཡོད་པ་ཡིན་པས་ན་དེ་ལ་དཔག་པའི་གི་ལངས་ཕྱོགས་འདི་གས་དེ་སྔོན་ནས་སྔོན་གྲབས་ཞུས་བྱས་བྱས་ནས་རྣམ་པ་ཚོ་སྙན་སེང་ཡོད་པ་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན་ལགས། ད་དེ་ནས་དྲི་བ་གསུམ་པ་དེ་ད་ལྟ་ཁྲིམས་ཞིབ་ཁང་གི་ད་གང་ལྟར་མར་ལ་ཡ་འདུག་སེ་བྱས་ནས་བཅད་ཁྲ་གནང་བཞག་པ་དེའི་སྒང་དེ་ལ་རེད་ཤག་འདི་ད་གང་ལྟར་ད་ལྟ་ཁ་སང་ཁེ་ཉིན་རང་འདུག་སེ་བཀའ་གནང་བ་ཅིག་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཀྱི་ཨ་ནི་གང་ལྟར་ཅིག་གི་ང་དེ་ལ་ཡ་ བཀའ་བསྡུར་ཞུས། ཨ་ནི་གང་ལྟར་ལངས་ཕྱོགས་ཀྱི་གནས་སྟངས་ར་བྱེད་ཕྱོགས་དེ་གི་གནས་སྟངས་དེ་གའི་དེ་ཡིན་ཟེར་ནས་ཞུ་དགོས་ཀྱི་ཡོད་རེད། བྱས་ཙང་མ་ངས་དེ་རིང་དེ་གསལ་པོ་བྱས་ནས་གང་ཞུ་ཐུབ་ཡ་གི་གནས་སྟངས་ར་གང་མི་འདུག་ཟེར་ནས་འདི་ཞུ་ཡ་ཡིན་ལགས། ཨ་ནི་རྣམ་པ་ཚང་མས་གསལ་པོ་ཞེ་པོ་ཆགས་ཡོད་པའི་ངས་རེ་བ་ཞུ་གི་ཡོད། ཨ་ནི་བྱས་ཨ་ནི་མཐའ་དོན་འདི་ལ་ཡ་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ། ད་ག་ནང་བཞིན་ང་རང་ཚོ་གི་རྦད་དེ་སྙིང་ལ་བརྣག་པའི་གི་བོད་དོན་གྱི་བདེན་མཐའ་མྱུར་དུ་གསལ་བ། ཨ་ནི་གང་ལྟར་ཅིག་སྐབས་སུ་བབས་པའི་གི་ཨ་ནི་གང་ལྟར་ཅིག་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གས་དེ་ཨ་ནི་ལམ་ལྷོང་དོན་དང་ལྡན་པ་ཡོང་ཡག་གི་ངས་སྨོན་འདུན་དང་སྦྲགས་བྱས་རྣམ་པ་ཚང་མ་ལ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།